རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་5་པའི་ཚེས་1་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་འབར་མ་གི་དམངས་གཙོ་རྩོད་མཁན་དང་རང་དབང་རྩོད་མཁན་གྱི་ཆབ་སྲིད་པ་ཨང་སན་སུའུ་ཀི་ཁོ་རང་འབར་མ་གི་དམག་མི་དེ་ཚོས་མོ་རང་བཙོན་ཁང་ནང་བཅུག་པ་རེད་པ། 2021་ནས་བྱས། དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན། ཨ་ནི་བཙོན་ཁང་ནས་བྱས་ནང་ལ་བཅུག་ཡས་རེད་ཟེར། བཟང་བཙོན་བཟོ་བྱས་རེད་པ། ད་ལྟའི་ཆ་ནས་ཡིན་ན་2021་ནས་བྱས་བཙོན་ཁང་ནང་བཅུག་བཞག་པ་རེད་ཟེར། ད་བཙོན་ཁང་ནས་མར་གློད་གྲོལ་བྱས་བྱས་ཡིན་ན། ནང་ལོགས་ལ་ད་ཕྱི་ལོགས་ཐོན་མེད་པ་བྱས་ནང་ལ་བཟང་བཙོན་བྱས་ནས་བཞག་ཡ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་ནང་བཞིན་གྱི་མོ་རང་གི་བུ་ཨེ་རིས་ལབ་ཞིག་འདུག་ག་ད་ལྟ་དབྱིན་ཇི་ལུང་པ་ཡུ་ཀེ་ནང་ཡོད་སྐྱོ་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་གནས་ཚུལ་འདྲ་ཞིག་གོ་སོང་། མོ་རང་གི་ཁོ་རང་གི་ཨ་མ་ལགས་ཨང་སན་སུའུ་ཀི་བཙོན་ཁང་ནས་མར་གློད་བྱས་ནང་ལ་བཅུག་ཡས་རེད་ཟེར་བ། ཡིན་ནའི་ལས་ད་ལྟ་བར་དུ་ཁོ་རང་དང་ཁོ་རང་གི་ཨ་མ་ལགས་མཉམ་དུ་མཇལ་འཕྲད་བྱས་དང་འབྲེལ་བ་བྱས་ཁ་པར་ཐོག་ནས་ནས་ཁྱོན་ནས་རང་བྱེད་བཅུག་མ་སོང་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་སོང་། ད་མོ་རང་དངོས་སུ་བཙོན་ཁང་ནང་ནས་མར་གློད་བྱས་ནང་གི་ནང་བཟང་བཙོན་ཟེར་མ་རེད་པས། ནང་ལ་བཅུག་བཞག་ཡས་དེ་ཡིན་ན་སྤྱི་ཟླ་4་པའི་ཚེས་30་གི་2026་གི་ཉིན་མོ་དེ་ལ་ཐག་བཅད་པ་རེད། ནང་ལ་བཅུག་བཞག་ཡོད་རེད་ལབ་དུས་ཙམ་པ་ཡིན་ན་མོ་རང་རང་དབང་ཡོད་མ་རེད་ཟེར། ད་ད་ལྟའི་ཆ་ནས་རེད་པ། དམག་མི་གིས་སྲུང་བསྡད་པ་ཡིན་ན་སྲུང་བསྡད་བྱས་ཡིན་ན་ཕྱི་ལོགས་ཐོན་མ་ཆོག་པ་བྱས་རེད་པ། དབྱིན་སྐད་ནང་ཞུས་ན་ཧའུ་སི་ཨེ་རེ་སི་ཟེར་འདུག་པ། བྱས་ཙང་དམག་མི་དེ་ཚོ་ཡིན་ན་ད་ལྟའི་ཆ་ནས་མོ་རང་ལ་དམ་དྲག་བྱས་ནས་སྲུང་བསྡད་ཡོད་རེད་ཟེར། རང་དབང་བྱས་ནས་ཕར་ཚུར་འགྲོ་ཡས་དང་སྐད་ཆ་བཤད་ཡས་དང་སུ་ཐུག་འཕྲད་བྱས་ཡས་དང་དེ་འདྲའི་རང་དབང་ཁྱོན་ནས་རང་ཡོད་མ་རེད་ཟེར། 2021་ལ་དམག་གིས་ད་དབང་ཞིག་བསྡུས་བྱས་དུས་ཙམ་པ་ཡིན་ན་འབར་མ་དེ་མོ་རང་བཙོན་ཁང་ནང་བཅུག་ཡས་ཀྱི་ཁྲིམས་ཐག་དེ་ལོ་33་བཙོན་ཁང་ནང་བཅུག་ཡས་བྱས་པ་རེད་ཟེར། ད་ལྟའི་ཆ་ནས་ཡིན་ན་ད་དུང་ལོ་18་ནས་20་བར་ལྷག་བསྡད་ཡོད་རེད་ཟེར། འབར་མ་གི་གཞུང་གིས་མོ་རང་བཙོན་ཁང་ནས་ནང་ལ་བཙོན་འཇུག་བྱས་བྱུང་མ་རེད་པས། འོ་འདི་རྒྱུ་མཚན་ལ་སོགས་པ་གང་ཡང་བཤད་མི་འདུག་ཨང་སན་སུའུ་ཅི་ཁོ་རང་ཆ་མཚོན་པ་ཡིན་ན་ཨེ་ཤེ་ཡ་ནང་ལོགས་ལ་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་གཅིག་ཆགས་བསྡད་ཤག་ད་ལྟ་བར། ཨང་སན་སུའུ་ཅི་ཁོ་རང་ཆ་མཚོན་པ་ཡིན་ན་ཁོ་རང་གི་ཕ་དམ་པ་དེའི་མཚན་ལ་ཨང་སང་ཟེར། ཨང་སང་ཞེས་པ་དེ་ཡིན་ན་འབར་མ་ལ་བཀའ་དྲིན་ཤིན་ཏུ་ཆེ་བའི་མི་གཅིག་རེད་ཤག་ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་རང་གིས་ནི་དབྱིན་ཇི་ལུང་པའི་རྩ་ནས་འབར་མ་འདི་རང་དབང་རེད་བྱས་བྱས་རང་བཙན་ལེན་མཁན་གྱི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཤག་འབར་མའི་གི་ལོ་རྒྱུས་ནང་ལ། ཁོ་རང་སྤྱི་ལོ་1915་ལ་འཁྲུངས་ཤག་རེད་པ། དེ་ནས་སྤྱི་ལོ་1947་ལོ་ལ་ཨ་ནི་གྲོངས་ཤག་སྔ་མ་ཡིན་ན་འབར་མ་འདི་སོ་སོ་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད་འདུག་ག་ཡིན་ནའི་ལས་དབྱིན་ཇི་ལུང་པས་བཙན་འཛུལ་ཅིག་བྱས་བྱས་ཡིན་ན་དང་པོ་འབར་མ་དང་དབྱིན་ཇི་དམག་ཞིག་བརྒྱབ་རེད་ཟེར། དེ་སྤྱི་ལོ་1824་ནས་བྱས་26་བར་དུ་དམག་ཞིག་བརྒྱབ་ཤག་དམག་དང་པོ་དེ། དམག་གཉིས་པ་དེ་སྤྱི་ལོ་1852་ལོར་ཅིག་བརྒྱབ་ཤག་དམག་གསུམ་པ་དེ་ཡིན་ན་སྤྱི་ལོ་1885་ལ་འབར་མ་དང་དབྱིན་ཇི་ལུང་པ་དམག་ཞིག་བརྒྱབ་ཤག་སྤྱི་ལོ་1885་ལ་འབར་མ་དང་དབྱིན་ཇི་ལུང་པ་དམག་ཞིག་བརྒྱབ་དུས་ཙམ་པ་ཡིན་ན་འབར་མ་དེ་དམག་ཤོར་བྱས་རེད་པ། ཨ་ནི་དབྱིན་ཇི་ལུང་པས་དངོས་སུ་སྤྱི་ལོ་1885་ནས་སྤྱི་ལོ་1948་བར་དུ་ལོ་60་ཙམ་ཅིག་དབྱིན་ཇི་ལུང་པའི་འོག་ལ་བསྡད་ཤག་བཙན་འཛུལ་བྱས་ཤག་དབྱིན་ཇི་ལུང་པས། ནས་དབྱིན་ཇི་ལུང་པས་ཡིན་ན་བྷི་རི་ཊིཤ་ཨིན་ཌི་ཡ་ཟེར་བ་ད་ལྟ་རྒྱ་གར་ནང་ལོགས་ལ་བཙན་འཛུལ་བྱེད་མཁན་གྱི་དབྱིན་ཇི་མི་དེ་ཚོ་འབར་མ་ནང་ལོགས་སླེབས་བྱས་ཡིན་ན་ཁོ་ཚོའི་གཞུང་དེ་ཟིན་བསྡད་པ་རེད་ཟེར། དབྱིན་ཇི་མི་དེ་ཚོས་བྷི་རི་ཊིཤ་ཨིན་ཌི་ཡ་ཟེར་འདུག་བ། དེའི་རྗེས་ནས་ཡིན་ན་སྤྱི་ལོ་1937་ལོ་ལ་བྷི་རི་ཊིཤ་ཀོ་ལོ་ནི་ལབ་ནས་ཁོ་རང་ཚོ་ལོགས་ཀ་ཅིག་ཆགས་པ་རེད་ཟེར། འབར་མ་དེ་སྤྱིའི་ཆ་ནས་བཤད་པ་ཡིན་ན་རྒྱལ་རྒྱུད་ཅིག་རེད་ཤག་རེད་པ། སྔོན་མ་དབྱིན་ཇི་ལུང་པས་མ་ཟིན་གོང་ལ་ཁོ་ཚོའི་གི་རྒྱལ་པོ་དེ་ལ་ཏི་ཧའོ་མིང་ཟེར། ད་དབྱིན་ཇི་ལུང་པས་འབར་མ་དེ་ཟིན་ཡས་འགོ་བཙུགས་དུས་ཙམ་པ་ཡིན་ན་ཁོ་རང་རྒྱ་གར་ནང་ལོགས་ལ་བཙན་བྱོལ་བྱས་བྲོས་འགྲོ་དགོས་ཁེལ་བ་རེད། རྒྱལ་པོ་མཐའ་མ་དེ་ཡིན་ན་སྤྱི་ལོ་1859་ལོར་སྐྱེས་འདུག་སྤྱི་ལོ་1916་ལ་གྲོངས་ཤག་ཟེར་བ། འབར་མ་གི་རྒྱལ་པོ་དེ་ཡིན་ན་སྤྱི་ལོ་1878་ནས་བྱས་སྤྱི་ལོ་1885་དེའི་བར་དུ་ལ་རྒྱལ་པོ་བྱས་བྱས་ཡིན་ན་དགོངས་པ་དེ་ཞུས་ཤག་རེད་པ། དགོངས་པ་ཞུས་བྱས་ཡིན་ན་རྒྱ་གར་ལུང་པར་བྲོས་ཕྱིན་ཤག་རྒྱ་གར་ལུང་པར་བྲོས་སའི་གི་ས་ཆ་དེའི་མིང་ལ་ར་ཊ་ན་ག་རི་ཟེར་གི། འོ་འདི་མ་ཧཱ་རཱཤ་ཏྲ་ཞེས་པའི་མངའ་སྡེ་དེ་ནང་ལ་ཡོད་པའི་ས་ཆ་ཅིག་ལ་ཨ་ནི་བཙན་བྱོལ་ཕྱིན་ཤག་ཨང་སན་སུའུ་ཅི་ཁོ་རང་ཨ་ནི་ཆབ་སྲིད་པ་ཅིག་ག་འདྲ་ཆགས་འདུག་ལབ་ཡིན་ན། ཁོ་རང་གི་པཱ་ལགས་ཀྱི་ཤུགས་རྐྱེན་འོག་ལ་རེད་པ། པཱ་ལགས་དེ་ཨང་སང་ལབ་དེ་གོང་དུ་ཞུས་ཚར་བ་ནང་བཞིན་འབར་མ་གི་རང་དབང་ལེན་མཁན་དང་དེང་དུས་ཀྱི་འབར་མ་མོ་ཌརན་འབར་མ་ཟེར་བ་འོ་འདི་བཟོས་གནང་མཁན་གྱི་མི་སྣ་གལ་ཆེ་ཤོས་ཤིག་ཆགས་འདུག་ག་ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་མོ་རང་ལོ་2་སྐབས་སུ་ཡིན་ན་པཱ་ལགས་དེ་མི་སྡུག་ཅག་འདྲ་གིས་བསད་ཤག་མོ་རང་ཡ་ཆེན་པོ་ཆགས་དུས་ཙམ་པ་ཡིན་ན་དབྱིན་ཇི་ལུང་པར་ཕྱིན་རྗེས་སློབ་སྦྱོང་བྱས་ཤག་རེད་པ། སློབ་སྦྱོང་བྱས་ཚར་བའི་རྗེས་སུ་མོ་རང་གི་ཁྱོ་ག་དབྱིན་ཇི་མི་ཅིག་ཐུག་ཤག་དེའི་མིང་ལ་མའི་ཁལ་ཨེ་རིས་ཟེར། འོ་འདི་གཉིས་ཁོ་གཉིས་གཉིས་བར་དུ་ལ་ཡིན་ན་བུ་གཉིས་འདུག་ག་བུ་ཆེ་དང་ཆུང་ངུ་ཅིག་ དབྱིན་ཇི་ལུང་པར་སློབ་སྦྱོང་བྱས་རྗེས་ཁྱོ་ག་མཉམ་དུ་ཆང་ས་བརྒྱབ་སྤུ་གུ་སྐྱེས་བྱེད་དུས་ཙམ་པ་ཡིན་ན་ཆབ་སྲིད་པ་ཅིག་མ་རེད་ཟེར། ནམ་རྒྱུན་གྱི་མི་སེར་དཀྱུས་མའི་འཚོ་བ་ཞིག་སྐྱེལ་བྱས་བསྡད་ཡོད་རེད། ཡིན་ནའི་ལས་སྤྱི་ལོ་1888ལོ་ལ་འགྱུར་བ་ཆེན་པོ་ཕྱིན་པ་རེད་ཟེར། མོ་རང་གི་མི་ཚེའི་ནང་ལ། སྤྱི་ལོ་1988མོ་རང་ཨ་མ་ལགས་དབྱིན་ཇི་ལུང་པར་ཡོད་རྒྱུ་དེ་ན་ཚ་ཚབས་ཆེན་ཞིག་ན་རེད་ཟེར། དེ་ནས་ཨ་མ་ལགས་ཀྱི་བློ་གཏད་ལྟར་བྱས་པ་ཡིན་ན་འབར་མ་ལ་ལོག་འགྲོ་གི་ཡིན་ལབ་ཟེར་བ། བྱས་ཙང་མོ་རང་གིས་མོ་རང་གི་ཨ་མ་ལགས་ནད་པ་དེ་ཁྲིད་བྱས་ཡིན་ན་འབར་མ་ལ་ཕྱིན་པ་རེད་ཟེར། འབར་མ་ལ་འགྲོ་དུས་སྤྱི་ལོ་1988ལ་འབར་མ་ནང་ལོགས་ལ་ངོ་རྒོལ་ཅིག་འགྲོ་དང་འགྲོ་བཞིན་པ་རེད། ངོ་རྒོལ་དེའི་མིང་ལ་ཡིན་ན་སྒེར་ལངས། 8888ཀྱི་སྒེར་ལངས་ཟེར་གྱི་འདུག 8888ཀྱི་སྒེར་ལངས། 888 Uprising ཟེར་འདུག་འོ་དེ་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། འབར་མ་ནང་སྤྱི་ལོ་1988ཀྱི་སྤྱི་ཟླ་8པའི་ཚེས་8ཀྱི་ཉིན་མོ་དེ་ལ་འབར་མ་ནང་སྒེར་ལངས་ཅིག་བྱུང་ཤག་སྒེར་ལངས་དེ་བྱུང་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། འབར་མ་ནང་ལོགས་དམག་མི་དེ་ཚོ་ཡིན་ན་དབང་བསྡུས་བྱས་མི་སེར་གྱི་འཚོ་བ་ལ་དཀའ་ངལ་ཆེན་པོ་འཕྲད། དཔལ་འབྱོར་གྱི་དཀའ་ངལ་འཕྲད་རེད་པ། མི་སེར་ལ་དྲང་བདེན་དང་དམངས་གཙོ་སོགས་གང་ཡང་མེད་པའི་རྐྱེན་བྱས་ཡིན་ན་མི་མང་ཚང་མ་ཡར་སྒེར་ལངས་ཅིག་བྱས་བསྡད་ཤག་བྱས་ཙང་མོ་རང་ཨ་མ་ལགས་སྙུང་གཞི་ཕོག་བྱས་ཕ་ཡུལ་ལ་ལོག་འགྲོ་དུས་ཙམ་པས་ཏག་ཏག་གི་དུས་ཚོད་དེ་འཁེལ་བསྡད་ཡོད་རེད་ཟེར། དུས་ཚོད་དེ་འཁེལ་བསྡད་དུས་ཙམ་པས་ཡིན་ན་མི་མང་ཚང་མས་ཡིན་ན་འབོད་སྐུལ་ཞུས་བྱས་ཁོ་རང་གི་པཱ་ལགས་ཕ་དམ་པ་དེ་ཡིན་ན་སྔོན་མ་བྷི་རི་ཊིཤ་དབྱིན་ཇི་ལུང་པའི་རྩ་ནས་རང་དབང་ལེན་མཁན་གྱི་མི་སྣ་གལ་ཆེན་བཀའ་དྲིན་ཅན་ཅིག་སོང་ཙང་མི་མང་གིས་འབོད་སྐུལ་ཞུས་བྱས་ད་ཨང་སན་སུའུ་ཅི་ཁྱེད་རང་འདུག་མ་བཞུགས་ཟེར་བ། ང་ཚོའི་གི་དཔོན་རིགས་ལི་ཌར་ཤིབ་ཟེར་བ་འགོ་ཁྲིད་མཁན་ཅིག་གནང་རོགས་གནང་ཟེར་བྱས་མི་མང་ཚང་མས་འབོད་སྐུལ་ཞུས་པ་རེད་ཟེར། འོ་དེ་ནས་བྱས་ཕྱི་ལོ་1988ནས་མོ་རང་གི་མི་ཚེ་ནང་འགྱུར་བ་ཆེ་ཤོས་དེ་ཨ་ནི་འབར་མ་གི་ཆབ་སྲིད་པ་ཡར་བཞེངས་ཡ་འབྱོར་བ་འོ་འདུག་བྱས་ནས་འགོ་བཙུགས་ཤག་ད་འབར་མ་ནང་ཡོད་པའི་མི་མང་སྟོང་ཕྲག་མང་པོས་མོ་རང་ལ་འབོད་སྐུལ་ཞུས་པ་ནང་བཞིན་མོ་རང་གིས་ཡིན་ནའི་ལས་ཨ་ནི་དམངས་གཙོའི་སྤེལ་རེས་དང་མི་མང་ལ་ཞི་བདེ་བསྐྲུན་བདེ་སྐྱིད་བསྐྲུན་ཡས་ཀྱི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་མི་སྣ་ཅིག་གནང་བཞག་ཟེར་བ། གནང་བྱས་ཡིན་ན་མོ་རང་གི་དང་པོའི་གི་གཏམ་བཤད་དེ་ག་རེ་འདུག་ལབ་ཡིན་ན། འབར་མ་ནང་ལོགས་ལ་དམངས་གཙོ་བྱས་རེད་པ། ཨ་ནི་དྲག་སྤྱོད་མེད་པ་ནོན་ཝའི་ལེན་སི་ཟེར་བ་ཞི་བདེ་དགོས་རེད་བྱས་བྱས་གཏམ་བཤད་ཅིག་གནང་བ་རེད། གཏམ་བཤད་དེ་ཡིན་ན་འབར་མ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཤག་མོ་རང་གིས་ཡིན་ན་National League for Democracy དམངས་གཙོའི་ཚོགས་པ་ཞིག་བཙུགས་གནང་ཤག་རང་གི་ཚོགས་པ་དེ་ཡིན་ན་ལམ་སང་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བྱས་འབར་མ་ནང་མི་ས་ཡ་མང་པོ་དགའ་ཕྱོགས་བྱས་ཅིག་བྱས་རེད་པ། དེ་ནས་འབར་མ་ནང་ལོགས་ཡོད་པའི་དམག་གི་ཚོགས་པ་འབྱོར་བ་དམག་དེ་ཚོ་ལ་ཡིན་ན་རྒྱབ་གཏོད་བྱས་སོང་མ་རེད་པས། འོ་དེ་འདྲ་གི་ཚོགས་པ་ཅིག་ཆགས་བསྡད་ཤག་དམངས་གཙོ་སྤེལ་གྱི་ཡིན་གསུངས་འདུག་ག་ཕྱི་ལོ་1990འི་ནང་ལོགས་ལ་འོས་བསྡུ་ཅིག་བྱས་པའི་སྐབས་སུ་ཡིན་ན་མོ་རང་གི་དམངས་གཙོའི་ཚོགས་པ་དེ་ལ་ཡིན་ན་ཨ་ནི་རྒྱལ་ཁ་ཐོབ་ཤག་དམག་གི་ཤོག་ཁག་འབྱོར་མ་རེད་པས། འབར་མ་ནང་ཡོད་ཀྱོག་གི་དམག་གི་ཤོག་ཁག་གིས་ཡིན་ན་ཁོ་རང་ཚོ་གི་རྐུབ་བཀྱག་ཆབ་སྲིད་པའི་རྐུབ་བཀྱག་འདི་སྤྲད་ལ་ཨ་ནི་མཐའ་གཅིག་ཏུ་དགག་པ་བྱས་དང་མ་སྤྲད་ཡ་འབྱོར་བ་འོ་འདི་འདྲ་ཡང་བྱས་ཤག་དམག་གི་ཤོག་ཁག་དེ་ཚོས་སོ་སོའི་དབང་ཆ་དེ་སྤྲད་སྙིང་བྲོ་མ་རེད་པ། དམངས་གཙོ་ཅིག་བཟོ་སྙིང་མ་བྲོ་གི་འདུག་ཡིན་ན་སྤྱི་ལོ་1989ནས་2010བར་དུ་མོ་རང་བཙོན་ཁང་ནང་བཅུག་པ་རེད་ཟེར། བཙོན་ཁང་ལབ་ནས་ལས་འདིར་བཞག་ཧའུ་སི་ཨེ་རེ་སི་ལབ་བྱས་པ་ནང་ལ་བཟང་བཙོན་བྱས་ནས་བཞག་བཞག་འབྱོར་བ་འོ་འདི་ཡིན་ན་ལོ་15རྒྱུན་རིང་ཤོས་ཅིག་ཆགས་བསྡད་ཤག་རེད་པ། དེ་ནས་2010ལོ་ལ་མོ་རང་མར་གློད་གྲོལ་བྱས་པ་རེད་ཟེར། དེ་ནས་ཡང་2021ལ་ཡང་བསྐྱར་ཅིག་འཛིན་བཟུང་བྱས་ཤག་ད་ལྟ་2026ལ་ཡང་བཙོན་ཁང་ནང་ནས་མར་གློད་བྱས་ནང་ལ་ཡང་འཛིན་བཟུང་བྱས་བསྡད་ཤག་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལོ་དགུང་ལོ་80ལ་ཕེབས་པའི་ཨང་སན་སུའུ་ཅི་ཁོ་རང་དེ་རིང་གི་བདུན་ཕྲག་ཝིག་ཨེན་ཟེར་བ་གཟའ་མཇུག་ལ་གཟའ་སྤེན་པ་ཉི་མ་གང་རུང་ཅིག་ལ་ཨ་ནི་མཇལ་འཕྲད་ཞུས་བྱས་ཡིན་ན་བཅར་འདྲི་ཞུ་ཡས་ཀྱི་འབད་བརྩོན་བྱེད་བསྡད་ཡོད། ད་ལྟ་འབར་མ་གི་དམག་གི་གཞུང་ལ་འབོད་སྐུལ་ཞུ་དང་ཞུ་བཞིན་པ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་གིས་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲ་འབར་མ་གི་དམངས་གཙོ་རྩོད་མཁན་རང་དབང་རྩོད་མཁན་གྱི་བུད་མེད་ཨང་སན་སུའུ་ཅི་ཁོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡུ་ཀེ་རེན་དང་འབྲེལ་བའི་མི་སེམས་འགུལ་བའི་གསར་འགྱུར་ཞིག་འདུག་ཡུ་ཀེ་རེན་གྱི་དང་ཨུ་རུ་སུའི་གི་ས་མཚམས་དེ་བར་ཅིག་ལ་རྨོ་ལགས་དགུང་ལོ་70བྱས་ཀྱོག་ཅིག་ག་ལེ་ག་ལེ་གོམ་པ་ཞིག་བརྒྱབ་བྱས་ཕེབས་བསྡད་ཤག་དམག་མི་ཡུ་ཀེ་རེན་གྱི་དམག་མི་དེ་ཚོས་ཡིན་ན་ཀམ་པུ་ཊར་ཟེར་བ་དེ་ནས་ཧ་གོ་འདུག་ག་ཧ་གོ་དུས་ཙམ་པ་ཡིན་ན་རྨོ་ལགས་དེ་སྐྱབས་ཡས་ཆེད་དུ་ཡིན་ན་ཁོ་ཚོས་དེང་རབས་ཅན་གྱི་མིས་བཟོས་རིག་ནུས་ཀྱིས་བཟོས་པའི་འཕྲུལ་ཆས་AIཟེར་བ་དེ་འདྲས་ཀྱི་འཕྲུལ་ཆས་ཅིག་བཏང་བྱས་ཡིན་ན་རྨོ་ལགས་དེ་མ་ཤི་ཡས་ཆེད་དུ་ཁོ་ཚོས་ཕ་གི་ནས་འཕྲུལ་ཆས་བཟོས་ཀྱོག་དེ་ནས་སྐྱབས་ཡས་དེ་ནས་སྐད་བཤད་ཡོད་ཀྱོག་བཟོས་འདུག་འོ་འདི་རྨོ་ལགས་སྐད་བཤད་འདི་ག་ལ་བྷི་ལེན་ཀེ་ཊི་ཟེར་བ་ཀམ་པ་ལི་ཉལ་ཆས་ཡང་བཞག་བཞག་ཤག་ཡུ་ཀེ་རེན་གྱི་དམག་མི་དེ་ཚོས་ཡིན་ན་འཕྲུལ་ཆས་འདི་བཏང་བྱས་ཡིན་ན་རྨོ་ལགས་འདི་སྐྱབས་ཐུབ་ཤག་ཨུ་རུ་སུ་གི་ས་མཚམས་ནས། དེ་ཡིན་ན་མི་གསོད་འགུལ་བའི་གསར་འགྱུར་ཞིག་འདུག་ཡུ་ཀེ་རེན་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ། རྒྱ་གར་ནས་གངས་རིན་པོ་ཆེ་ལ་གནས་སྐོར་འགྲོ་ཡས་དེ་སྒོ་ཕྱེ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་དཀར་ནག་གཉིས་ལ་གྲོས་བསྡུར་ཅིག་བྱས་བྱས་ཡིན་ན་2026ལ་དངོས་སུ་ར་གངས་རིན་པོ་ཆེ་ལ་གནས་སྐོར་འགྲོ་ཡས་དེ་སྒོ་ཕྱེ་བ་རེད་ཟེར། དུས་ཚོད་དེ་ཡིན་ན་སྤྱི་ཟླ་6པའི་ནས་བྱས་སྤྱི་ཟླ་8པ་བར་དུ་རེད་ཤག་2026གི། དེ་ནས་རྒྱ་གར་ནས་སྐོར་འགྲོ་མཁན་མི་1000་ཅིག་ཨ་ནི་གངས་རིན་པོ་ཆེ་ལ་འགྲོ་ཆོག་གི་རེད། ཆོག་མཆན་སྤྲད་ཀྱི་ཡིན་ལབ་བསྡད་ཤག་ད་ལོ། བརྒྱུད་ལམ་གཉིས་འདུག་ར། བརྒྱུད་ལམ་དང་པོ་དེ་ཡིན་ན་ལི་པུ་ལེག་པཱས་ལབ་ཞིག་འདུག་ཨུ་ཏ་ར་ཁན་ཡོད་པ། འོང་དེ་ནས་ཅིག་འགྲོ་ཡ་རེད་ཤག་ར། གངས་རིན་པོ་ཆེ་ལ། གཉིས་པ་དེ་ཡིན་ན་ན་ཐུ་ལ་པཱས་ལབ་ཞིག་འདུག་འོང་དེ་ནས་འགྲོ་ཡ་རེད་ཤག་དེ་ནས་ཁོང་ཚོས་མི་འདྲ་ཚན་པ་ཚན་པ་སྡེ་ཚན་20་ཐམ་པ་བཟོ་གི་རེད་ཟེར། 20 batch ཟེར་འདུག་བ། དེ་ནས་རྒྱ་གར་གྱི་Times of India ཟེར་བ་རྒྱ་གར་གྱི་དུས་བབ་ནང་ལོགས་ག་རེ་བཤད་འདུག་ལབ་ཡིན་ན། བེཆ་10་ཟེར་བ་མི་ཚོགས་པ་ཚོགས་པ་བཟོས་རྗེས་དེའི་ནང་ལོགས་ལ་མི་50་ཐམ་པ་ཡིན་ན་ལི་པུ་ལེག་པཱས་ལབ་ཞིག་འདུག་འོང་དེ་ནས་བཏང་གི་རེད་ཟེར། དེ་ནས་བེཆ་10་གཞན་པ་དེ་ཡིན་ན་མི་50་གཞན་པ་དེ་སི་ཀིམ་གྱི་ན་ཐུ་ལ་པཱས་ལབ་ཞིག་འདུག་འོང་དེ་ནས་བཏང་གི་རེད་ལབ་བསྡད་ཤག་རྒྱ་གར་ནས་བྱས་གངས་རིན་པོ་ཆེ་ལ་གནས་སྐོར་འགྲོ་མཁན་གྱི་མི་དེ་ཚོ་ཡིན་ན་ཁོ་རང་ཚོའི་དྲ་ཚིགས་ཤིག་འདུག་ར། འོང་དེ་ནང་ལོགས་ལ་ཐོ་འགོད་བྱེད་ས། ཐོ་འགོད་བྱས་བྱས་ཡིན་ན་ཨ་ནི་རྒྱ་གར་གཞུང་གིས་ཁོ་རང་ཚོ་འགྲོ་ཆོག་དང་མ་ཆོག་ཁོ་རང་ཚོ་ལན་རྒྱག་གི་རེད་བྱས་བྱས་རྒྱ་གར་གྱི་དུས་བབ་ནང་ལ་Times of India ཞེས་པ་དེའི་ནང་ལོགས་ལ་མཉམ་སྤྱོད་བྱས་ཤག་གསར་འགྱུར་གསར་པ་ཅིག་གངས་རིན་པོ་ཆེ་དེ་ཆ་མཚོན་པ་ཡིན་ན་བོད་པ་བྱས། ནང་པ་བྱས། བོན་ཆོས་བྱས། ཇེན་ཟེར་བ་ཇེན་ཆོས་བྱེད་མཁན་བྱས། དེ་ནས་ཧིན་དུ་ཆོས་བྱེད་མཁན་གྱི་ཡིན་ན་གནས་ཧ་ཅང་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། དམིགས་བསལ་གྱི་རྒྱ་གར་ཧིན་དུ་ཆོས་བྱེད་མཁན་དེ་ཚོ་ཡིན་ན་གནས་དེ་ཡིན་ན་ཁོ་རང་ཚོའི་གི་Lord Shiva ཟེར་བ་ཤི་བ་གི་གནས་རྩ་ཆེན་པོ་ཅིག་རེད་བྱས་བྱས་ནི་གནས་སྐོར་འགྲོ་ཡས་དེ་ཧང་སང་གི་གལ་གནད་ཆེན་པོ་ཞིག་བརྩི་གི་ཡོད་རེད་ཟེར། གངས་རིན་པོ་ཆེ་འགྲོ་ཡས་དེ་ཡིན་ན་2020་ནས་བྱས་ཏོག་དབྱིབས་ནད་དུག་དེ་རྐྱེན་བྱས་ནས་བཀག་པ་རེད་ཟེར། ཟླ་ཉིན་ལོ་ནས་2025་ནས་འགོ་བཙུགས་པ་རེད། ད་ལོ་ཡིན་ན་ལོ་གཉིས་པ་དེ་ཆགས་བསྡད་ཤག་འོ་དེ་འདྲའི་གངས་རིན་པོ་ཆེ་ལ་འགྲོ་ཆོག་གི་རེད་བྱས་བྱས་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ། ཁ་སང་2026་ཕྱི་ཟླ་4་པའི་ཚེས་30་ཉིན་མོ་དེ་ཡིན་ན་བོད་ནང་ལ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་བྱས་བྱས་བོད་ནང་ལ་སྲུང་བརྩི་གནང་དང་གནང་བཞིན་པ་རེད་ཤག་དེའི་སྐབས་སུ་ཡིན་ན་བོད་ཀྱི་ན་གཞོན་ཚོང་དཔོན་པད་མ་དབང་ཆེན་ལགས་ཀྱིས་བོད་ཀྱི་ཡིག་གཟུགས་དེ་འདྲའི་ཁྲི་78་སྤྲད་གནང་བྱས་གཟིགས་པ་རེད། འོང་དེ་མཛད་སྒོ་དེ་ཚར་བའི་རྗེས་སུ་ཡིན་ན་ཁོང་ལ་གསར་འགོད་པས་བཅར་འདྲི་ཞུས་གནང་སོང་ང་། ཁོང་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན། ཁོང་གིས་བོད་པའི་ཡིག་གཟུགས་དེ་ལ་ཁྲི་78་གོང་ཚད་བརྒྱབ་ཡིན་ན་བརྒྱབ་མ་ཐུབ་ཡ་ཅིག་རེད། གཙོ་བོ་དེ་ཁོང་གིས་ཡིན་ན་ང་ཚོའི་གི་རིག་གནས་དེ་ལ་ཕུལ་གྱི་ཡོད་གསུངས་སོང་། ཁོང་གིས་ཡིན་ན་ང་རང་ཚོའི་རིག་གནས་དེ་ལ་རྒྱབ་སྐྱོར་མཚོན་བྱེད་ཆེད་དུ་ཡིན་བྱས་བྱས་མཉམ་སྤྱོད་གནང་སོང་། དེ་དང་འབྲེལ་བའི་བརྙན་ཐུང་ཁྱེད་རང་ཚོས་གཟིགས་རོགས་གནང་། ད་ག་རེ་ཟེར་དགོས་ནི་རེད། ང་ཚོ་ཡིག་གཟུགས་ལ་ད་ཁྲི་78་རྫོགས་ནི་གོང་ཚད་རྒྱག་དགོས་ན་རྒྱག་རྒྱུ་མེད་པ་ཞིག་རེད། ཡིན་ན་ཡང་ང་ཚོ་གི་སྒོར་མོ་ཁྲི་78་སྤྲད་ཡ་འདི་ནི་གཙོ་བོ་དེ་ང་ཚོ་གི་རིག་གནས་ལ་སྤྲད་གི་ཡོང་ནི་རེད། རིག་གནས་ལ་རྒྱབ་སྐྱོར་ཟེར་ནོ་རེད། ཨོ་ཡ། འདི་མོ་ཟེར་རེད། ལགས་སོ། དེ་རིང་བོད་དང་རྒྱལ་སྤྱིའི་གི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི། ཡིག་གཟུགས་གསུམ་དེ་ལ་ཡིག་གཟུགས་རེ་རེ་ལ་སྒོར་མོ་ཁྲི་26་དང་བསྡོམས་པས་སྒོར་མོ་ཁྲི་78་བྱས་ནས་ཉར་ཚགས་བྱས་འདུག་ཡ། རྒན་པད་མ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རིང་ཆེད་དུ་ཡིག་གཟུགས་དུས་ཆེན་ལ་ཁྱེད་རང་ཕེབས་པ་དགའ་བསུ་ཡོད། དེ་ནས་འདི་འདྲའི་གི་ཡིག་གཟུགས་འདི་ཚོ་ལ་སྒོར་མོ་ཁྲི་78་སྤྲད་ནས་ད་སློབ་དགོས་པའི་གི་དམིགས་ཡུལ་དང་ཟེར་དགོས་ན་ཡང་འདྲ། ཀུན་སློང་འདྲ་ག་འདྲ་ཡིན་ན། ད་ག་འདྲས་ཟེར་དགོས་ནི་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་བོད་ཡིག་གི་འགྲན་བསྡུར་དེ་ནས་ཆི་བཟོ་དགོས་ནི་རེད། ད་བོད་ཡིག་ཟེར་བ་འདི་ནི་ང་ཚོ་མེས་པོ་གོང་མ་རྣམ་པས་ལོ་ངོ་སྟོང་ཕྲག་མང་པོ་ཞིག་ལ་དཀའ་ངལ་བརྒྱབ་ནས་བཞག་པའི་གི་རིག་གནས་ཤིག་རེད། དེ་ནས་ང་ཚོ་ལོ་ཆུང་བ་ཐམས་ཅད་ཀྱིས་དེ་ཚོ་ལ་རྒྱུན་འཛིན་བཟོ་རྒྱུ་འདི་ནི་ང་ཚོ་གི་མེས་པོ་གོང་མ་རྣམས་ལ་ཆེས་དྲིན་ལན་འཇལ་བའི་ཆེས་ལེགས་སྐྱེས་ཡག་ཤོས་ཅིག་རེད་བསམ་གི་ཡོད། རེད་ཡ། དེ་ནས་ཁྱེད་ཆི་བཟོ་གི་འདུག་ད་དེ་ཚོ་ལ་འཕེལ་རྒྱས་གཏོང་རྒྱུ་དང་། དེ་ཚོ་ལ་མཐོང་ཆེན་བཟོ་རྒྱུ་འདི་ནི་རང་གི་རིག་གནས་ལ་ཡིད་ཆེས་ཡོད་པ་དང་། རང་གི་རང་ལ་ཁྱེད་ཆི་བཟོ་གི་འདུག་ད་དགའ་བའི་རྟེན་ཞིག་རེད་བསམ་གི་ཡོད། དེ་ནས་ང་རང་ཉིད་ལ་མཚོན་ན་ཁྱེད་ཚོང་པ་ཧ་ཅང་དཔེ་མི་སྲིད་པ་ཆུང་ཆུང་ཞིག་ཡིན། ཞོགས་པ་སྔ་མོ་ལངས་གི་ཡོད། དགོང་མོ་མཚན་མོ་ཉལ་ན་དཔལ་འབྱོར་གསོག་གི་ཡོད། དེ་ནས་དེ་རིང་ང་ཚོ་གི་བོད་ཡིག་གི་འགྲན་བསྡུར་འདི་ན་ཞུགས་རྒྱུ་འདི་ན་ཧ་ཅང་དཔེ་མ་སྲིད་པ་དགའ་པོ་བྱུང་། བོད་ཡིག་གི་ཡིག་གཟུགས་འདི་ལ་ཁྱེད་ཆི་བཟོ་གི་འདུག་སྒོར་མོ་གི་གོང་ཚད་རྒྱག་དགོས་ན་ ད་རྒྱག་རྒྱུ་མེད་པ་ཞིག་རེད་བསམ་གི་ཡོད། ང་རང་ཉིད་ཀྱི་བསམ་ན། ཡོད་ན་ཡང་ཁྱེད་ཆོ་ཚོ་གི་དོ་ད། དེ་རིང་ང་རང་ཉིད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ལ་ང་རང་ཉིད་ཀྱི་དཀའ་ལས་བརྒྱབ་པའི་དཔལ་འབྱོར་དེ་ཞལ་འདེབས་རྒྱག་རྒྱུ་བྱུང་རྒྱུ་འདི་ནི་ཧ་ཅང་དཔེ་མི་སྲིད་པ་སེམས་པ་དགའ་པོ་ཞེ་ན་བྱུང་སོང་། ང་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་སེམས་པ་ཆེས་དགའ་ཤོས་དེ་ད་དེ་རིང་ཕལ་ཆེར་ཡིན་གྱི་རེད་དྲན་གི་ཡོད། ང་རང་ཉིད་ཀྱི་སེམས་པ་དེ་རིང་གི་སེམས་པ་དེ་འདྲ་ད་ཕལ་ཆེར་ང་རང་ཉིད་ལ་འབྱུང་མྱོང་མེད། གྲོགས་པོ་ཚོ། འོ་ཡ། འདི་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ད་གོང་གི་རྒན་རྣམ་པ་གསུམ་གྱིས་འདི་འདྲའི་ཡིག་གཟུགས་ཡག་པོ་བྲིས་པ་ལ་ཐུགས་རྗེ་ཆེ། ང་ཚོ་བོད་ཀྱི་མཁས་ལས་པ་པད་མ་དབང་ཆེན་ལགས་ཀྱིས་ཀྱི་འདི་འདྲའི་ཡིག་གཟུགས་ལ་བརྩི་མཐོང་བྱས་པ་བཀའ་དྲིན་ཆེ། གོང་དུ་གསུངས་པ་ནང་ལྟར་པད་མ་དབང་ཆེན་ལགས་ཀྱིས་ན་གཞོན་མཁས་ལས་པ་ཅིག་གིས་ཞོགས་སྔ་ལངས་བྱས། དགོང་ཕྱི་ཉལ་བྱས། དཀའ་ངལ་ཁྱད་བསད་བྱས་ནས་ད་ཚོང་རྒྱག་གི་ཡོད་པ་རེད། དེ་ག་ནང་བཞིན་དུ་ང་ཚོ་གི་ད་སྤུན་ཟླ་ཚང་མ་དང་ལོ་ཆུང་ཚང་མ་གི་ལ་ཡང་ད་རང་རང་སོ་སོ་གི་ཁ་ཡོད་ལག་ཡོད་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་རིག་གནས་རྒྱུན་འཛིན་དང་དཔལ་འབྱོར་དར་རྒྱས་དང་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གཏམ་རྒྱུད་རྒྱས་པའི་གི་ཆེད་དུ་འབད་བརྩོན་ཡོད་རྒྱུ་གི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། རྒན་རྣམ་པ་ཚང་མས་གི་རྒན་མི་ཕམ་རྣམ་རྒྱལ་ལགས་དང་། དེ་ནས་རྒན་བསྟན་འཛིན་ལགས། རྒན་ཆོས་འཁོར་བསྟན་འཛིན་ལགས་བཅས་ཀྱིས་པད་མ་དབང་ཆེན་ལགས་ཉར་ཚགས་ཀྱི་དཔང་ཡིག་སྤྲད་ཀྱི་རེད། ལགས་སོ། བརྙན་མིག་བརྒྱུད་ནས། པར་ལམ་གྱི་བརྙན་མིག་བརྒྱུད་ནས་ང་ཚོ་མཉམ་དུ་ཨ་ཡ་པར་ཞིག་ལེན་རོགས་ཨ། ཡ། ཚང་མ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྒན་རྣམ་པ་ཚང་མ། ལགས་སོ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཟེར་ཡག་གི་དུས་ཚོད་འདི་ཧ་ཅང་གི་རྩ་ཆེན་པོ་ཞེ་པོ་ཅིག་དང་རིན་ཐང་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཁ་ཤས་ཀྱིས་ཅིག་ཧ་གོ་མ་རེད། ཡིན་ནའི་ལས་བོད་པ་ཞིག་གི་ངོས་ནས་བཤད་ན་ཡིག་གཟུགས་དུས་ཆེན་ལ་སོ་སོའི་བརྩམས་བྱ་འབྲི་ཡག་དང་དེ་འདྲས་མ་བྱུང་ནས་ཡིག་གཟུགས་དུས་ཆེན་གྱི་སྐབས་སུ་དོ་སྣང་ཏོག་ཙམ་བྱེད་ཡག་གལ་ཆེན་པོ་ཆགས་མེད་འགྲོ། ཁ་ཤས་ཀྱིས་ནི་མི་ཚེ་ཁོ་ར་བོད་ཀྱི་སྐད་ཡིག་གི་དོན་དུ་དཀའ་ལས་རྒྱག་དགོས་པ་རེད། ཁྱེད་ཚོ་གཟིགས་དང་། ད་ལྟ་ཡིག་མཁན་རྣམ་པ་དང་ད་ག་ནང་བཞིན་སྐད་ཡིག་ལ་ཤ་ཞེན་ཆེ་བའི་མི་བུ་རྣམས་ཀྱིས་དཀའ་ལས་བརྒྱབ་པའི་མཛད་རྗེས་དང་གྲུབ་འབྲས་ག་འདྲས་ཅིག་འདུག་གས་ཅིག་གཟིགས་དང་། ཡིག་མཁན་ཆེན་མོ་རྒན་འགྱུར་མེད་ཚུལ་ཁྲིམས་ལགས་ཀྱིས་ཕྱག་བྲིས་གནང་བཞིན་པ། ཡིག་མཁན་སྒྲ་སྨྱུག་རྒྱལ་ལགས། ཡིག་མཁན་བྲག་དམར་འདན་སྲས་ལགས། ཁོང་རྣམ་པའི་སྨྱུ་གུའི་དབྱུག་རྩལ་འདི་ལ་ང་རྦད་དེ་ཧང་སངས་སོང་། ད་ང་ཚོ་མཉམ་དུ་ཡང་ཡིག་གཟུགས་ཀྱི་བརྩམས་བྱ་དེ་གའི་ལྟ་སྐོར་བྱེད་འགྲོ། རྒན་ཁོང་རྣམ་པས་ཡིག་གཟུགས་ཀྱི་དཔྱད་བརྗོད་དང་ཡིག་གཟུགས་ལ་སྐར་མ་བསྐྱོན་གནང་དགོས་རེད། གཟིགས་དང་། ད་ཡིག་གཟུགས་ཆ་ཚང་འདུག་དབུ་ཅན་དང་དབུ་མེད་དང་འབྲུ་ཙ། ཚུགས་ཐུང་། འཁྱུག་ཡིག་ལན་ཚ་ཆ་ཚང་འདུག་དེ་དག་རྒན་ཁོང་གིས་སྐར་མ་ག་འདྲས་བསྐྱོན་གནང་འདུག་ད་ང་ཚོ་ཡིག་མཁན་མཁས་དབང་རྣམ་པའི་བཀའ་སློབ་ཅིག་ཉན་དོ། དེའི་ནང་ནས་ཕུལ་དུ་བྱུང་བ་ད་ལྟ་བ་པད་ཚལ། འདན་མ་རྩི་མང་། འདན་མ་རྩི་མང་གི་ཡིག་གཟུགས་དེ་ད་ལྟ་ལྡན་ཡིག་ཟེར་བ་རེད། འབའ་ཧོ་ཟེར་བ་རེད། ཡང་ན་འབྲུ་ཆེན་ཟེར་བ་རེད། འབྲུ་མ་ཟེར་བ་རེད། ད་ང་ཚོའི་འབྲུ་ཙ་དེ་འབྲུ་ཆེན་གྱི་ད་ཚ་བ་བྱེད་དུས་ད་འབྲུ་ཙ། འོ་དེ་འདྲ་ད་འདི། ཆོས་མེད། ཡིན་ནའི་ལས་ད་སོ་སོ་འདུག་སེ་གཅིག་སླེབས་བསྡད་དུས་ཨ་ནི་སོ་སོའི་ཚོར་སྣང་དང་བསམ་ཚུལ། དུས་རྒྱུན་སོ་སོ་ཡིག་གཟུགས་སྦྱངས་པའི་མྱོང་ཚོར་ཟེར་ནའི་རེད། སྦྱང་དགོས་པའི་རྒྱུ་མཚན་ཟེར་ནའི་རེད། དེ་འདྲས་ཀྱི་གནད་འགག་རེ་གཉིས་ཅིག་ལྷན་རྒྱས་ལ་དཔྱད་གཞིའི་ཚུལ་དུ་ཕུལ་བ་ཡིན་ན། ནང་དོན་ཡིན་པ་ཡིན་ནའི་ངའི་སྙན་ངག་ཡིན། ནང་དོན་ཡིན་པ་ཡིན་ནའི་ངའི་གཅིག་ཡིན། ཡིག་གཟུགས་འདི་ཡང་ངའི་ཡིན། བརྩམ་བྱ་འདི་བརྗོད་བྱའི་ནང་དོན་དང་རྗོད་བྱེད་ཀྱི་ཚིག་གཟུགས་རིས་དང་བཅས་པ་ཐམས་ཅད་ཁྱེད་རང་ལ་དབང་བ་བྱེད། གལ་སྲིད་ཕ་གིའི་རྫ་དཔལ་སྤྲུལ་གྱི་གསུང་དེ་བྲིས་པ་ཡིན་ན་གཟུགས་འདི་ཁྱེད་རང་ལ་དབང་བ་རེད་མ་གཏོགས་བརྗོད་བྱའི་ནང་དོན་དེ་རྫ། མེད་པ་ནས་ཡོད་པ་ཞིག་ལ་འགྱུར་ལྡོག་ཐུབ་རེད། ཨ་ནི་ད་ལྟ་ལོ་རྒྱུས་སྨྲ་མཁན་ཞིབ་འཇུག་པའི་ཁྲོད་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཡང་བོད་ལ་ཡི་གེ་ཡོད་རེད་ཟེར་མཁན་ཅིག་དང་ཡོད་མ་རེད་ཟེར་མཁན་རྣམ་པ་གཉིས་ཡོད་རེད། གང་ལྟར་ཡང་ཡི་གེ་ཡོད་ཀྱང་། བོད་ཀྱི་ཡིག་གཟུགས་དུས་ཆེན་སྐབས་སུ་རྟག་པར་རེ་བཞིན་རི་མོ་དེ་འདྲ་ཞིག་མཐོང་གི་ཡོད་རེད། དེ་ག་རེ་ཟེར་ན། ངས་དེའི་གི་མཚོན་དོན་རོབ་ཙམ་ཞིག་ཞུ། དེའི་ནང་ལ་བཞི་པའི་30་ཐམ་པ་བརྒྱབ་བཞག་རེད། དེ་ག་རེ་ཟེར་ན། བོད་ཡིག་དབྱངས་ཡིག་བཞི་དང་གསལ་བྱེད་30་ཐམ་པ་ཡོད་དུས་ཙང་ནས། སྤྱི་ཟླ་4་པའི་ཚེས་30་ཉིན་མོ་འདི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་གཏན་འཁེལ་བཟོས་པ་རེད། དེ་ནས་དེའི་ནང་ལོགས་ཀྱི་རི་མོ་འདི་ག་རེ་ཟེར་དུས། སྣག་བུམ་དང་བོད་སྨྱུག་བོད་ཤོག་བཅས་ཀྱིས་གྲུབ་པའི་བ་ན་རོ་བོ་ད་བོད་ཟེར་ཡག་གི་ཡི་གེ་ཅིག་འདུག་སེ་བྲིས་བཞག་རེད། བྱས་ཙང་4་པའི་30་ཉིན་མོ་འདི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཡིན་པ་འདི་ང་ཚོས་ངེས་དགོས་རེད། ང་རང་ཚོ་བོད་པ་ཡིན་དུས་ཟེར་ན་བོད་མི་རིགས་ཡིན་ན་ཡིན། ལ་རྒྱ་དང་ཤ་ཞེན་དགོས་རེད། བོད་པའི་སྐད་དང་ཡི་གེ་དེ་རྒྱུན་འཛིན་བྱས་ན། ལ་རྒྱ་ཡོད་པའི་རྟགས་རེད། ཤ་ཞེན་ཡོད་པའི་རྟགས་རེད། དེ་གསུངས་དུས་བོད་པའི་གཞོན་སྐྱེས་ཚོས་སོ་སོའི་སྐད་ཡིག་ལ་ཡིན་ན་ཧ་ཅང་གི་ཡིན་ན་མཐོང་ཆེན་ཆེན་པོ་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།